ལྡན་སྲིད་སྐྱོང་སྐུ་ངོ་བློ་བཟང་སེང་གེ་མཆོག་ད་རིང་འདིར་སུད་སི་ཞབས་སྐྱེལ་འཁོད་པའི་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་རིང་ང་ཚོ་དེ་སུད་སི་ལ་ལས་སྡེ་ཤེས་བོད་རིགས་མི་མང་གི་སྒྲིག་འཛུགས་ཀྱི་ཐོག་ནས་ཨ་ནི་གསར་འཕྲིན་དྲ་རྒྱའི་ཚོགས་མི་ཡོངས་ཀྱི་ཚབ་ཞུས་ཏེ་འཚམས་འདྲི་ཞུ་ཡ་དང་ཆབས་ཅིག་ལ། ད་རིང་དེ་སྐུ་ངོ་མཆོག་ཆིབས་བསྒྱུར་གནང་ཡ་གི་མཛད་དོན་གཙོ་བོ་དེ་ཐོག་ལ་ཨ་ནི་འགྲེལ་བཤད་ཐུང་ཙམ་སྐྱོན་རོགས་གནང་ཞུ་ཡ་ཡིན། ལགས་རེད། འདི་ས་གནས་སུད་སི་དང་ལི་ཁི་སི་ཐན་ནས་མི་མང་རེད། ཚོགས་གཙོ་གཙོས་པའི་མི་མང་ནང་ལ་བློ་གཟུར་དུ་གནས་པའི་མི་མང་མང་པོ་ཅིག་གིས་འདིར་སྲིད་སྐྱོང་ཅིག་ཡོང་ན་གསལ་བཤད་བྱེད་ཡ་གལ་ཆེན་པོ་ཞེ་དྲག་འདུག་ཅེས་བྱས་གསུངས་པ་ལ་བརྟེན་ནས། ད་རིང་འདིར་ང་རྒྱ་གར་ཕར་ལོག་པའི་ཞོར་ལ་འདིར་སྲིད་སྐྱོང་འོས་མི་ཞིག་བཅར་བྱས་སུད་སི་མི་མང་མཇལ་རག་པ། ཁོ་རང་ཚོ་ལ་ཅིག་ང་རང་ཐོག་ནས་བསམ་ཚུལ་བརྗེ་ལེན་བྱེད་གོ་སྐབས་རག་པ་དེ་དགའ་པོ་ཞེ་དྲག་བྱུང་སོང་ཞེས་ཞུ། ཐུགས་རྗེ་གནང་། ད་རེས་འདི་སྐུ་ངོ་མཆོག་འདི་སྲིད་དོན་ད་སྲིད་བོད་ཀྱི་སྲིད་སྐྱོང་བདམས་ཐོན་བྱུང་བ་ཡིན་ན། ཟླ་བ་གསུམ་གྱི་ནང་ཚུད་ལ་དམིགས་བསལ་གྱི་མཛད་འཆར་འདྲ་བོ་གལ་ཆེ་ག་རེ་གནང་ཡག་གི་དགོངས་བཞེས་གནང་ཞུ་ཡ། ལགས་རེད། ད་འདི་ངས་ད་གིན་མི་མང་ལ་ཞུས་པ་ནང་བཞིན་རེད། མ་འོངས་པ་བྱེད་ཕྱོགས་ནང་ལ་ཨ་ནི་ང་ཚོའི་འདི་རྩ་དོན་རྩོད་མཁན་སྒྲིག་འཛུགས་ཡིན་ཙང་རིམ་པས་རིམ་པས་རིམ་པས་ཕྱིན་འགྲོ་དགོས་ཀྱི་ཡོད་རེད་པ། འདི་སོང་ཙང་ད་ལྟའི་བཀའ་ཤག་ཐོག་ནས་ཆོས་རིག་གཞུང་སྐད་ཡིག་གཙོ་བོ་བྱས་པའི་ཐོག་ནས་བོད་ནང་ལ་བོད་མི་ཚོ་མངོན་འདོད་སྒྲུབ་ཡ། གཞིས་ཆགས་སྲ་བརྟན་ཡོང་ཡ། དཔལ་འབྱོར་འདུ་འགོད་དང་དཔལ་འབྱོར་ཡར་རྒྱས་འགྲོ་ཡ། གཙོ་ཆེ་ཤོས་ཨ་ནི་ཤེས་ཡོན་ཡར་རྒྱས་འགྲོ་ཡ། གོང་ས་མཆོག་སྐུ་ཕྱྭ་ཐོག་ནས་ཨ་ནི་ད་ལྟ་བར་དུ་བཀའ་ཤག་ནས་གང་ལ་གང་འཚམ་ཅིག་འབད་བརྩོན་གནང་བྱས་གྲུབ་འབྲས་སྨིན་པ་ཆགས་བསྡད་ཡོད། འདི་ཁོང་ལ་མུ་མཐུད་ནས་ཡར་རྒྱས་བཏང་ཡག་གི་འཆར་གཞི་ཡོད་ཅེས་ཞུ་ཡ་ལགས། འོང་། ད་ལྟ་བར་སྐབས་ཤིག་ནས་ད་ལྟ་བོད་རྒྱ་འབྲེལ་མོལ་གྱི་གནས་སྟངས་འདི་ཕལ་ཆེར་འཇགས་ཡག་པོ་འདུག་ཅེས་ཆགས་བསྡད་ཤག་ད་འདིའི་ཐོག་ལ་ཨ་ནི་མུ་མཐུད་བྱས་སྐུ་ངོ་མཆོག་གིས་མ་འོངས་པ་དང་དགོངས་གཞི་འདྲ་བོ་ག་འདྲ་ཡོད་ན་ཞུ་ཡ་ཡིན། ཡིན། ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་ལྔ་དང་50་གི་འཆར་གཞི་འདི་ཞུས་པ་ནང་ལ་ལྔ་འདི་གཙོ་ཆེ་ཤོས་དབུ་མའི་ལམ་གཞི་བཞག་པའི་ཐོག་ནས་བོད་རྒྱ་འབྲེལ་མོལ་འདི་རྩ་ཆེ་ཤོས་བརྩི་དགོས་པ་རེད། འདི་ཐོག་ལ་ད་ལྟའི་རྒྱ་ནག་གི་ཆབ་སྲིད་འགྲོ་སྟངས་ཞི་ཅིན་ཕིང་ཁོ་རང་དབང་ཆ་ཕྱོགས་གཅིག་ལ་སྒྲིག་ཡག་གི་འབད་བརྩོན་བྱེད་ཀྱི་ཡོད་རེད། ནང་ཁུལ་ལ་གནས་ཚུལ་ཞིག་མང་པོ་ཅིག་ཡོད་དུས་སྐབས་ལ་ང་ཚོའི་ཐོག་ནས་ཨ་ནི་དེ་སྔ་ནང་བཞིན་འབད་བརྩོན་གནང་ཡ་དེ་མུ་མཐུད་གནང་བསྡད་དགོས་རེད། གོང་ས་མཆོག་ནས་དེ་སྔ་ཐུགས་སྣང་བཞེས་གནང་དགོས་རེད། ད་ལྟའི་བཞེས་གནང་དགོས་རེད། ཨ་ནི་ང་ཚོའི་ཐོག་ནས་ཨ་ནི་རྒྱ་རིགས་མཁས་དབང་རེད། ཚོང་པ་ཡིན་ཟེར་མཁན་ནང་པ་ཡིན་ཟེར་མཁན་ཡོང་མཁན་ཐམས་ཅད་ལ་ཕྱི་གསལ་ནང་གསལ་བྱས་བྱས་ང་ཚོའི་ཐོག་ནས་ཨ་ནི་གོང་ས་མཆོག་སྐུ་ཚབ་དང་རྒྱ་ནག་གཞུང་སྐུ་ཚབ་བར་བཀའ་མོལ་གནང་ཡ་ག་དུས་ཡིན་ནའི་གྲ་སྒྲིག་ཡིན་ཞེས་ཞུ་ཡ་དེ་ལ་ཞུས་དང་ཞུ་བཞིན་པ་ཡིན། འབད་བརྩོན་གནང་དང་གནང་མུས་ཡིན་ཞེས་ཞུ་ཡ་ཡིན། ད་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕ་གི་རྒྱ་མི་རིགས་དང་འབྲེལ་བ་གནང་ཡ་གི་ཐོག་ལ་ཨ་ནི་ཞེ་པོ་ཅིག་ཐུགས་འགན་ཆེན་པོ་གནང་གི་ཡོད་རེད་ལ། དེ་གཞི་བཟུང་དཔེར་ན་ཡུ་རོབ་ནང་ལོགས་རེད། ཨོ་སི་ཀྲོ་ལི་ཡ་རེད། ཨ་ནི་ཨ་རི་དེ་བ་ཡང་དམིགས་བསལ་འབྲེལ་མཐུད་པ་འདྲ་བཞག་གནང་ཡོད་རེད། ཨ་ནི་ད་ལྟ་བར་སྐབས་ཅིག་ལ་ད་ལྟ་ཨ་རིའི་ནང་ལ་བཞུགས་མཁན་ད་ལྟ་ཀུན་དགའ་བཀྲ་ཤིས་ལགས་ཨ་ནི་ཚུར་ད་འཐེན་གནང་བྱས་ག་ལ་གང་འཚམ་ཕྱིན་ཡོད་རེད། ད་ལྟ་ཚབ་བཏང་གནང་ཐུབ་མེད་པ་དེ་དགོངས་གཞི་འདྲ་བོ་ག་རེ་ཡིན་ན། ཀུན་དགའ་བཀྲ་ཤིས་ལགས་འཐེན་རེད་ཟེར་དེ་མ་རེད། ལས་བྱེད་སུ་དོན་གཅོད་ཁང་ལ་གནས་སྤོས་བཏང་བ་ཡིན་ན་ཡང་། ལས་བྱེད་ཚོ་ལོ་བཞི། དེ་ནས་ལོ་གཅིག་ཕར་འགྱངས་བྱས་བྱས་ལོ་ལྔ། དོན་གཅོད་ཡིན་པ་ནས་ལོ་བཞི་བསྐོས་པའི་རྗེས་སུ་ལོ་གཉིས་ཕར་འགྱངས་བྱས་བྱས་ལོ་དྲུག་དེ་དུས་ཡུན་ཚར་སོང་ན་ཨ་ནི་ཁོ་རང་ཚོ་གནས་སྤོས་རང་འཇགས་རྡ་རམ་ས་ལ་ལོག་དགོས་ཀྱི་རེད། ཀུན་དགའ་བཀྲ་ཤིས་ལགས་རྩོད་གཞི་ལ་དམིགས་བསལ་རང་བྱས་བྱས་ཁོ་རང་ལོ་བཞི། ལས་བྱེད་ཡིན་ཙང་ལོ་ལྔ་ཚང་། ཟུང་དྲུང་ནས་དྲུང་འཕར་གནས་རིམ་འཕར། རེད། དེ་ནས་ལོ་དྲུག་བཞག་པ་རེད། དུས་ཚོད་ཚང་ཙང་། ཁོ་རང་ཁྲིམས་དང་སྒྲིག་གཞི་གཞིར་བཟུང་རྡ་རམ་ས་ལ་ལ་གནས་སྤོས་འགྲོ་བ་རེད་མ་གཏོགས་ཕར་འཐེན་བཞག་པ་གང་ཡང་མ་རེད། ད་དེ་ནས་ཨ་རི་ནང་ལ་མི་འབོར་མང་པོ་ཡིན་ཙང་རྒྱ་ཡིག་རྒྱ་སྐད་ཤེས་མཁན། བོད་ཡིག་ཤེས་མཁན། ཨིན་ཇིའི་ཁྲ་ལ་ཕྲན་བུ་བྱུང་ན་དེ་འདྲའི་ཏན་ཏན་ར་མི་ཡོད་མདོག་ཁ་པོ་རེད་བྱས་བྱས་ང་ཚོས་གསལ་བསྒྲགས་བྱས་བྱས་ཐེངས་གཉིས་བདམས་ཡ་འབད་བརྩོན་བྱས་པ་རེད། འདི་སོང་ཙང་དུས་ཚོད་ད་ལྟ་བར་དུ་འགོར་ཡ་དེ་ཐེངས་གཉིས་ཀ་ལ་ང་རང་ཚོ་ལ་དགོས་ཡ་གི་མི་མ་རག་པ་ལ་བརྟེན་ནས་ཨ་ནི་ཕ་གིའི་རྒྱ་ཡིག་འབྲེལ་མཐུད་པ་ཨ་ནི་བསྐོས་མ་ཐུབ་ཅིག་ལྷག་བཞག་པ་རེད། མ་གཏོགས་གཅིག་པའི་ཨ་ནི་རྒྱ་རིགས་ལ་འབྲེལ་བ་བྱེད་ཡ་འདི་ལ་ང་ཚོ་དྲིལ་བསྒྲགས་ལས་ཁུངས་ནང་ལ་རྒྱ་ཡིག་ཚན་པ་ཡོད་རེད། འདི་ཐོག་ལ་གཙོ་བོ་ཐའེ་ཝན་དོན་གཅོད་འགན་འཁྱེར་བའི་ཐོག་ནས་འབྲེལ་མཐུད་པ་ཚང་མ་ཐོག་ནས་ཕྱར་གྲུ་མཉམ་འདེགས་གནང་བའི་ཐོག་ནས་ཨ་ནི་ཕྱག་ལས་གནང་དང་གནང་མུས་རེད་ཅེས་ཞུ་ཡ་ཡིན། ད་ང་ཚོའི་སྤྱི་ཚོགས་ནང་ལ་ཨ་ནི་བོད་པའི་སྐད་ཡིག་ རེད། ནང་ཆོས་རེད། ད་ག་ནང་བཞིན་འཕྲོད་བསྟེན་དེ་གྱད་དེ་ཡར་རྒྱས་གཏོང་ཡ་དོན་དག་ལ་དམིགས་བསལ་གྱི་དགོངས་གཞི་འདྲ་བོ་ག་རེ་ཡོད་ན་ཞུ། ད་དེ་ཆོས་རིག་གཞུང་སྐད་ཡིག་གཙོ་བོ་རེད། ཨ་ནི་དགོན་སྡེ་ཁག་ནས་གཙོ་ཆེ་ཤོས་འབད་བརྩོན་གནང་དགོས་པ་རེད། ད་ག་ནང་བཞིན་སློབ་གྲྭ་ཁག་ནང་ལ་ང་ཚོའི་བོད་ཡིག་དང་བོད་སྐད་གཙོ་བོ་བརྩིས་པའི་ཐོག་ནས་སློབ་ཚན་ཁྲིད་ཡ་རེད། ཤེས་ཡོན་སྲིད་བྱུས་ལག་བསྟར་བྱེད་ཡ་རེད། འདི་གས་ཡིན་ནའི་ང་ཚོས་འབད་བརྩོན་གནང་བྱས་གྲུབ་འབྲས་ཡིན་ནའི་གང་ལ་གང་འཚམ་མེད་པའི་ཐོག་ནས་འགྲོ་བསྡད་ཡོད་རེད་ཞེས་བྱས་ཞུ་ཡ་ཡིན། གཙོ་ཆེ་ཤོས་གོང་ས་མཆོག་དང་བཀའ་སློབ་གཞིར་བཟུང་སློབ་གྲྭ་ཁག་ནང་ཆོས་འགན་ཆོས་ཀྱི་དགེ་རྒན་འདི་འདྲས་ཨ་ནི་ང་ཚོས་མང་དག་ཅིག་བསྐོས་པ་མ་ཟད་ཁོ་རང་ཚོ་སྦྱོང་བརྡར་སྤྲད། ཚོགས་འདུ་ཁག་འགའ་ཤས་ཤིག་བསྐོང་བའི་ཐོག་ནས་ཨ་ནི་ང་ཚོའི་འདི་གས་ལ་ཨ་ནི་མི་ཉམས་གོང་འཕེལ་བཏང་ཡ་ལ་འབད་བརྩོན་གནང་དང་གནང་མུས་ཡིན་ཞེས་ཞུ་ཡ་ཡིན། ལགས། ད་མཇུག་སྡོམ་དེ་ཡ་ཨ་ནི་ད་ཕན་གྱི་ད་ཐུགས་ཉམས་མྱོང་གི་ཐོག་ནས་ཨ་ནི་ང་ཚོས་ད་ཡར་རྒྱས་བཏང་ཡ་ཐོག་ལ་ཐུགས་འཚབ་ཆེ་ཤོས་འདྲ་བོ་ད་ག་རེ་ཞིག་དགོངས་བཞེས་གནང་གི་ཡོད་ན་ཞུ་ཡ་ཡིན། ད་དེ་མུ་མཐུད་ནས་འགྲོ་དགོས་ཀྱི་ཡོད་རེད་བ། འདི་སོང་ཙང་ཆོས་རིག་གཞུང་སྐད་ཡིག་རེད། ཨ་ནི་ང་ཚོ་ཆབ་སྲིད་ཀྱི་ཐོབ་ཐང་དེ་རྩོད་ཀྱི་ཡོད་ཙང་གཉིས་ཀ་གལ་ཆེན་པོ་ཡིན་པའི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། ད་སྲིད་སྐྱོང་ང་ལོ་བཞི་དང་ཕྱེད་ཀ་བྱས་པའི་གི་ཉམས་མྱོང་བརྟེན་ནས་འབྲེལ་བ་དང་ཡག་པོ་ཡོད་པ་ལ་བརྟེན་ནས་གཞི་ནས་བརྟན་པོ་ཡོད་པའི་ཐོག་ནས་ད་གྲུབ་འབྲས་དུ་མ་སོང་ནས་གང་ལ་གང་འཚམ་ཆེན་པོ་སྨིན་ཡག་གི་རེ་བ་ཞུ་གི་ཡོད། ཨ་ནི་འབད་བརྩོན་ཞུ་གི་ཡོད། ད་ག་ནང་བཞིན་མི་མང་གི་རྒྱབ་སྐྱོར་ཡོད་པ་ལ་བརྟེན་ནས་གདེང་སྤོབས་ཀྱི་གང་ལ་གང་འཚམ་ཡོད་ཅེས་ཞུ་ཡ་ཡིན། མཐའ་དོན་དེ་སྐུ་ངོ་མཆོག་དེ་རིང་དེ་མཛད་བྲེལ་ཆེན་པོ་དེའི་ཚིག་ག་ལ་ནི་ང་ཚོ་གོ་སྐབས་གནང་བ་དེ་དམིགས་བསལ་ཐུགས་རྗེ་ཆེ་ཞུ་ཡ། གསར་འཕྲིན་དྲ་རྒྱ་དང་ཨ་ནི་སུད་སི་བོད་རིགས་མི་མང་གི་ད་ག་འདྲ་སྒྲིག་འཛུགས་ཀྱི་ཐོག་ནས་བཀའ་དྲིན་ཆེ་ཞུ་ཡ་ཡིན།